ཨོ་ལགས་སོ། ད་དེ་རིང་དེ་ལ་ཨ་ནི་བདེན་པ་གཉིས་ཀྱི་སྐོར་དེ་ལ་ཨ་ནི་ཕར་དྲན་གསོ་འདྲ་བོ་བྱས་ནས་ཏོག་ཙམ་ཅིག་ང་ཅིག་ཞུ་སྙིང་འདྲ་བོ་ཅིག་བྲོ་སོང་། གཙོ་བོ་དེ་དུ་ཨ་ནི་ད་ཁོ་ཕར་དྲན་གསོ་ཨ་ནི་དྲན་པ་བརྗེད་ཚར་ཡོད་དུས་ཡར་དྲན་གསོ་ཐེབས་ཅིག་དང་། ཨ་ནི་མ་ཤེས་པ་ཁ་ཤས་ཡོད་པ་ཡིན་ན་དེ་ཚོ་ལ་ཕན་ཐོགས་ཡག་གི་རེ་བ་འདྲ་བོ་རེ་བ་ཆུང་ཆུང་འདྲ་བོ་ཅིག་ཐོག་ནས། ཨོ་དེ་འདྲ་ཞུ་གི་ཡོད། ཨ་ནི་བདེན་པ་དེ་ལ་ད་བདེན་པ་ག་རེ་བདེན་པ་ཟེར་དུས་ལ། ཨོ་བདེན་པ་དེ་ལ་གཉིས་བཞག་རེད། ག་རེ་ཟེར། ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་གཉིས་བཞག་རེད་ཟེར་གྱི་བ། ད་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་གཉིས་དེ་ལ་བདེན་པ་གཉིས་བཞག་རེད། བདེན་པ་དེ་ལ་བདེན་པ་གཉིས་བཞག་ནས་མ་བཞག་ཡོད་དུས་སྐབས་ལ་བཞག་ས་གི་གཞི་དེ་ལ་ག་རེ་ཡོད་རེད་ཟེར་དུས་སྐབས་ལ། ཨ་ནི་བཞག་ས་གི་གཞི་དེ་ལ་ང་ཚོ་དཔེ་ཆ་འདི་བྱས་པ་ཡིན་ན་ཨ་ནི་ཤེས་བྱ་བཞག་རོགས། ཤེས་བྱ་དེ་ལ་ཨ་ནི་བདེན་པ་གཉིས་ཟེར་མ་ཡིན་རེད་ཟེར། ད་ང་ཚོ་ཡིད་ཆེས་ས་འདྲ་བོ་མ་ཡིན་པ་བྱས་ནས་ཨ་ནི་ང་ཡེ་ཤེས་དེ་ལ་ཡིན་གཅིག་མིན་གཅིག་ཤེས་བྱ་བཞག་དགོས་རེད་པས། ཨ་ནི་གཞན་པ་ཅིག་བཞག་ན་འགྲིག་གི་རེད་པས། ད་འདི་སྐབས་སུ་ན་གཞན་པ་བཞག་ན་ཁ་ཤས་ཟེར་ན་འགྲིག་རེད། ཁ་ཤས་ཟེར་ན་འགྲིག་གི་མ་རེད། རེད་བ། ད་ཤེས་བྱ་མ་ཡིན་པའི་གི་ཨ་ནི་བདེན་པ་གཉིས་མ་དབྱེ་ས་གི་ཡེ་ཤེས་དེ་ལ་དེ་ནི་ཤེས་བྱ་མ་ཡིན་པ་ཞིག་ག་རེ་བཞག་ག་ཡ་མི་འདུག་རེད་བ། ད་དེ་ལ་བཞག་ཚུལ་མི་འདྲ་བ་ཡོད་ད། འོ་ནི་སོ་སོ་ཡོད་རེད། ཨ་ནི་བཞག་ཚུལ་དེ་ལ་འོ་ལགས་སོ་འདི་ཡོད་ད། ཨ་ནི་རྔོག་ལོ་ཙཱ་བ་གིས་ག་རེ་བཞག་ཟེར་ཤེས་བྱ་བཞག་གི་ཡོད་མ་རེད། རྔོག་ལོ་ཙཱ་བ་ཤེས་བྱ་བཞག་གི་ཡོད་མ་རེད། རྔོག་ལོ་ཙཱ་བ་ཤེས་བྱ་བཞག་གི་མེད་པ་སོང་ཙང་ག་རེ་བྱས་ནས་བཞག་གི་ཡོད་མ་རེད། དེ་རྒྱུ་མཚན་ཅིག་ཡོད་པ། ཨ་ནི་ཁོའི་རྒྱུད་ལ་ཁོའི་ལུགས་ལ་བདེན་པ་གཉིས་ཡོད་རེད་ཡོད་མ་རེད། ཡོད་ན་ག་འདྲ་སེ་དབྱེ་བ་ཕྱེ་གི་ཡོད་རེད། འོ་དེ་རེད། རྔོག་ལོ་ཙཱ་བ་བྱས་ན་དོན་དམ་བདེན་པ་ཟེར་ཡ་ཡོད་མ་རེད། རྙེད་གི་ཡོད་མ་རེད། མཐོང་ཡ་ཡོད་མ་རེད། ཨ་ནི་ད་ཁོ་དོན་དམ་བདེན་པ་དང་ཀུན་རྫོབ་བདེན་པ་གཉིས་མ་དབྱེ་ཡོད་རེད་དང་ཡོད་མ་རེད་ཟེར་ན། དབྱེ་གཞི་ཡོད་མ་རེད། དབྱེ་བ་ཕྱེ་གི་ཡོད་རེད། ཕྱེ་ས་དེ་ག་རེ་ཟེར་ན། ཆོས་ཐམས་ཅད་དེ་དང་དེ་ཡི་སྣང་ཙམ་དེ་ནི་བདེན་པ་གཉིས་ཀྱི་དབྱེ་གཞི་ཞིག་རེད་ལ། འོ་དེ་རེད། ཨ་ནི་ཆོས་དེ་དང་དེ་ཡི་སྣང་ཙམ་དེ་ལ་ཨ་ནི་བདེན་པ་གཉིས་མ་དབྱེ་གཞི་དེ་དེ་བཞག་ཨ་ནི་དེ་ལ་བདེན་པ་གཉིས་སུ་མ་དབྱེ་ཟེར། སྔ་ཕྱི་འགལ་བ་ན་བཤད་ཀྱི་རེད་ད། འོ་དེ་འདྲ་གཅིག་ཆགས་ཡོད་རེད། ད་དེ་མ་ཡིན་པའི་གི་ཨ་ནི་ཡོངས་གཅོད་ཡོད་རེད་ཡོད་མ་རེད་ཟེར་ན་ཡོད་རེད་ཟེར། སུ་ཡོད་རེད་ཟེར་ན། ཨ་ནི་ཡོངས་གཅོད་གཅིག་ཡོད་རེད། མིང་དེ་ལ་མཁས་པ་ཁ་ཅིག་ཟེར། མཁས་པ་ག་རེ་ཟེར་ན་ཐོས་བསམ་པ་ཟེར། ཐོས་བསམ་པ་མཁས་པ་ཁ་ཅིག་དེ་ག་རེ་ཟེར་ན། གཟུགས་ནས་རྣམ་མཁྱེན་བར་གྱི་ཆོས་ཐམས་ཅད་སོ་སོ་དེ་དང་དེ་ཡི་ངོ་བོ་དེ་དོན་དམ་བདེན་པ་དང་ཀུན་རྫོབ་བདེན་པའི་དབྱེ་གཞི་བཞག་ཆོས་དེ་དེ་དཔེ་ཆ་ནང་ལ་ག་རེ་བཞག་གཟུགས་ནས་རྣམ་མཁྱེན་བར་གྱི་ངོ་བོ་དེ་ཨ་ནི་བདེན་པ་གཉིས་ཀྱི་དབྱེ་བཞག་དེ་བཞག་མཁན་སུ་རེད་ཟེར་ན་ཐོས་བསམ་པ། ཐོས་བསམ་པ་ཟེར་མཁན་དེ་གནའ་སྔ་མའི་གི་རེད་བ། ཨ་ནི་བོད་གཞན་དག་ཟེར་གྱི་འདུག་བོད་གཞན་པ་ཁ་ཅིག་གིས་ཨ་ནི་ག་རེ་བཞག་ཟེར་ན་སྒྲོ་མ་བཏགས་པའི་དངོས་པོ་དེ། སྒྲོ་མ་བཏགས་པའི་ཡུལ། སྒྲོ་མ་བཏགས་པའི་ཡུལ་དེ་ཨ་ནི་བདེན་པ་གཉིས་ཀྱི་དབྱེ་གཞི་བཞག་ཡོད་རེད་ཟེར། སྒྲོ་མ་བཏགས་པའི་ཡུལ་དེ་ལ་ཨ་ནི་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་གཉིས་མ་ཕྱེ། དབྱེ་ཚུལ་དེ་བཞག་ཚུལ་དེ་རེད། ཡང་བདེན་པ་ད་ལྟ་དེ་གསུམ་རེད་སོ། གཅིག་ག་རེ། ཤེས་བྱ་ལ་མ་བདེན་པ་གཉིས་དབྱེ་ཚུལ། བདེན་པ་གཉིས་ཀྱི་དབྱེ་གཞི་ཤེས་བྱ་འཇོག་ཚུལ་དེ་རང་ལུགས་བྱས། ཟེར་ན་གྲགས་པ་བྱས། ཨ་ནི་རྔོག་ལོ་ཙཱ་བས་ག་རེ་བཞག་ཟེར་ན་སྣང་བ་སྣང་ཙམ་དེ་བྱས། ཐོས་བསམ་པས་ག་རེ་ཟེར་ན་གཟུགས་ནས་རྣམ་མཁྱེན་གྱི་བར་གྱི་ཆོས་དེ་ངོ་བོ་དེ་བྱས། ད་བོད་གཞན་དག་ག་རེ་ཟེར་ན་སྒྲོ་མ་བཏགས་པའི་ཡུལ་དེ་ཨ་ནི་བདེན་གཉིས་ཀྱི་དབྱེ་གཞི་བཞག་སྒྲོ་མ་བཏགས་པའི་ཡུལ་དེ། ད་མཁས་པ་ཏོ་ལི་ལོ་ཙཱ་བ་ཟེར། ཏོ་ལི་མཁས་པ་ཧ་ཅང་མཁས་པ་དེ་གོ་ཏོ་ལི་ལོ་ཙཱ་བ་ཟེར་མཁན་དེ་ག་རེ་བཞག་ཟེར་ན། ཏོ་ལི་ལོ་ཙཱ་བ་ག་རེ་བཞག་ཟེར་ན་མ་བརྟགས་མ་དཔྱད་པའི་གི་ཤེས་བྱ་དེ་བདེན་པ་གཉིས་ཀྱི། ད་དབྱེ་གཞི་བཞག་ཚུལ་དེ་ལ་མི་འདྲ་བ་དེ་འདྲའི་མང་པོ་ཞིག་འདུག་ཨ། ད་རང་ལུགས་ནི་ཤེས་བྱ་རང་བཞག་གི་ཡོད་རེད་བ། འོ་ད་དེ་གཞན་པ་དེ་ཚོ་ཕར་མི་ཆོག་པའི་རྒྱུ་མཚན་དེ་ཚོ་རེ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 ་ནས་དཔྱད་དགོས། ཨ་ནི་མ་བརྟགས་མ་དཔྱད་པའི་ཤེས་བྱ་དེ་བདེན་གཉིས་ཀྱི་དབྱེ་གཞི། རང་ལུགས་མི་བཞག་པའི་རྒྱུ་མཚན་ཟེར། ཁོ་ཚོ་བཞག་ཡོད་རེད། འོ་དེ་རེད། ད་དེ་ཡི་དེ་སྐབས་སུ་ལ་ད་དབྱེ་གཞི་བཞག་དུས་ད་བདེན་པ་དེ་ལ་ཡང་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་དང་། ཨ་ནི་ཡང་བདེན་པ་གཞན་པ་གཅིག་བཞག་ན་མི་འགྲིག་ཡ་ག་རེ་ཡོད་རེད། གསུམ་བཞག་ན་འགྲིག་གི་རེད། ཨ་ནི་མི་འགྲིག་ཡ་ག་རེ་རེད་ཟེར་ན། དེ་འགྲིག་གི་མ་རེད། བདེན་པ་དེ་ལ་གཉིས་མ་གཏོགས་དགོས་ཡ་ཁོ་རང་ཡོད་མ་རེད་ཟེར། བདེན་པ་དེ་ལ་གཉིས་མ་གཏོགས་མི་དགོས་ཡ་ག་རེ་རེད་ཟེར་ན། དཔེ་ཆ་ནང་ལ་འདི་འདྲ་གསུངས་འདུག་ཟེར། དཔེ་ཆ་ག་རེ་ནང་ཟེར་ན། ཡབ་སྲས་མཇལ་བའི་མདོ་ནང་ལ། བདེན་པ་དེ་ལ་ གཉིས་མ་གཏོགས་ཡོད་མ་རེད་ཟེར་གཅིག་ཟེར་འདུག་ཟེར། ཨ་ནི་བདེན་པ་གཉིས་པ་མ་ད་ལྟའི་དཔེ་ཆ་ནང་ལ་ཅིག་ཡོད་འགྲོ་བལྟས་ནས། ཨ་ནི་ཡང་འདི་ནང་ལ་ཅིག་ཡོད་ངས་འདི་ནང་ཅིག་ཡོད་འགྲོ། རྒྱལ་སྲས་མཇལ་བའི་མདོ་ནང་ལོགས་ལ་ཨ་ནི་བདེན་པ་འདི་ལ་གཉིས་མ་གཏོགས་མེད་ཟེར། ཨ་ནི་འདི་ཚིག་མ་རེད་ད་དུང་། ཨ་ནི་སྤྱོད་འཇུག་ནང་ལོགས་ལ་ཡང་བདེན་པ་གཉིས་ཟད་དེ་ཟེར་གྱི། ང་ཚོ་སྤྱི་བདེ་ནང་ལ་ཡང་ང་ཚོ་བློ་ལ་འཛུལ་ཚར་བ། བ་རྒྱལ་ཚར་བ། དགོས་རོགས། ཨོ་ལགས་སོ། ཕར་ཕྱིན་སྤྱི་བདེ་ནང་ལོགས་ལ། བ་གསུམ་པ་ནང་ཡང་མ་ཤེས་སོ་ཟེར། དེ་དང་བདེན་པ་གཉིས། ཁོ་ཁྱེད་ཚོ་ལ་ཕར་ཕན་གྱི་རོགས་ཨ། དེ་ནས། གུ་རུ་རིན་པོ་ཆེ། ཨོ་ད་འདི་རེད། ད་མང་པོ་མང་པོ་འགྲོ་གི་མ་རེད་མ་སོང་། ཨོ་ལགས་སོ། ཨ་ནི་ཡབ་སྲས་མཇལ་བའི་མདོ་ལས་ཟེར་འདི་ན་འདུག་ཨ་ནི། ཡབ་སྲས་མཇལ་བའི་མདོ་ལས། དེ་བཞིན་པའི་ཀུན་རྫོབ་དང་དོན་དམ་པའི་བདེན་པ་གཉིས་ཐུགས་སུ་ཆུད་དེ་ཤེས་པར་བྱ་བ་ཡི་ཀུན་རྫོབ་དང་དོན་དམ་པའི་བདེན་པ་འདི་ཟད་དེ། བཅོམ་ལྡན་འདས་ཀྱིས་སྟོང་པ་ཉིད་རབ་ཏུ་གཟིགས་རབ་ཏུ་མཁྱེན་ལེགས་པར་མངོན་དུ་བྱས་པས་དེའི་ཕྱིར་ཐམས་ཅད་མཁྱེན་པ་ཞེས་བྱ་ཞེས་དང་། འདི་ཡི་བདེན་པ་དེ་ལ་བདེན་པ་གཉིས་མ་གཏོགས་མི་དགོས་ཡ་ཁོ་དེ་རེད། ཡང་འཇུག་ག་རེ་ཡོད་ཟེར་ན་རྩ་ཤེས་ནང་ལོགས་ག་རེ་འདུག་ཟེར་ན། རྩ་ཤེས་ནང་ལོགས། རྩ་ཤེས་ལས། སངས་རྒྱས་རྣམས་ཀྱིས་ཆོས་བསྟན་པ་བདེན་པ་གཉིས་ལ་ཡང་དག་བརྟེན་ཞེས་གསུངས་ཞེས་དང་དེ་གཅིག་རེད། བདེན་པ་གཉིས་མ་གཏོགས་མི་དགོས་ཡ་ཁོ། ཨ་ནི་སྤྱོད་འཇུག་ནང་ལ་ག་རེ་ཟེར་ཟེར་ན། སྤྱོད་འཇུག་ནང་ལ་སྤྱོད་འཇུག་ལས། ཀུན་རྫོབ་དང་ནི་དོན་དམ་སྟེ། འདི་ནི་བདེན་པ་གཉིས་སུ་འདོད། སོ་བདེན་པ་དེ་ལ་གཉིས་འདོད་ཟེར་འདུག་དེ་རེད། ཁོ་ད་དེ་ཚོ་ཚང་མ་བདེན་པ་དེ་ལ་བདེན་པ་གཉིས་མ་གཏོགས་ཡོད་རེད་ཟེར་ཡ་གི་དེ་ཁོ། བདེན་པ་གཉིས་གསུམ་པ་ནང་ཡང་མ་མཆིས་སོ་དེ་རེད་ད། རེད་འདུག་ག་ཟེར་འདི་འཕགས་པ་དེ་ཁོ་ན་ཉིད་བསྟན་པའི་ཏིང་ངེ་འཛིན་གྱི་མདོ་ལས་སོ། འཇིག་རྟེན་མཁྱེན་པའི་གཞན་ལ་མ་གསན་པ། བདེན་པ་འདི་གཉིས་ཉིད་ཀྱིས་གདམས་པར་མཛད། གང་ཞིག་ཀུན་རྫོབ་དང་ནི་དོན་དམ་སྟེ། ཀུན་རྫོབ་དེ་བཞིན་དོན་དམ་སྟེ། བདེན་པ་གསུམ་པ་ནམ་ཡང་མ་མཆིས་སོ། རེད་བ། ཤེས་བྱ་ལ་བདེན་པ་གཉིས་སུ་གྲངས་ངེས་པ་དེ། ད་ལྟ་ཁུངས་བྱས་ན་གཞུང་བྱས་ན་ཨ་ནི་བཞི་འདུག་བ། ཡབ་སྲས་མཇལ་བའི་མདོ་གི་གཅིག་རྩ་ཤེས་ཀྱི་གཉིས། སྤྱོད་འཇུག་གི་གསུམ། ཨ་ནི་དེ་མ་ཡིན་པའི་གི་ད་ལྟ་མདོ་དྲན་མདོ་ག་རེ་ཟ། ཏིང་ངེ་འཛིན་གྱི་མདོ་ལས་ཟེར་འདུག་འཕགས་པ་དེ་ཁོ་ན་ཉིད་བསྟན་པའི་ཏིང་ངེ་འཛིན་གྱི་མདོ། འོ་དེ་འདྲ་ཞིག་གི་ནང་ལོགས་ལ་བདེན་པ་དེ་ལ་གཉིས་མ་གཏོགས་ཡོད་མ་རེད་ཟེར་ཁོ་ཟེར་ད། འོ་དེ་རེད། ད་བདེན་པ་དེ་ལ་གཉིས་མ་གཏོགས་ཡོད་མ་རེད། བདེན་པ་གསུམ་པ་ནམ་ཡང་དགོས་ཡ་ཡོད་མ་རེད་ཟེར་དེ་རེད། ད་དེ་རེད། འོ་ད་དེ་རེད། ད་བདེན་པ་གཉིས་བདེན་པ་གཉིས་ཟེར། ད་བདེན་པ་གཉིས་མ་དབྱེ་གཞི་དེ་ཧ་གོ་ཚར་སོང་། གཉིས་མ་གཏོགས་མི་ཤེས་པའི་གྲངས་ངེས་དེ་ལ་ཧ་གོ་ཚར་སོང་། ད་དེ་ཚོ་གི་ངོ་བོ་འཇོག་བདེན་པ་གཉིས་དེ་ལ་བདེན་པ་གཉིས་ངོ་བོ་བཞག་ཚུལ་དེ་ག་འདྲ་ག་འདྲ་རེད་ཟེར་གྱི་འདུག་ད་བདེན་པ་གཉིས་ཀྱི་ངོ་བོ་ཟེར་ན་འདྲ། མཚན་ཉིད་ཟེར་ན་འདྲ། བདེན་པ་གཉིས་དེ་ག་འདྲ་ཞིག་ཆགས་ཀྱི་རེད་ཟེར་དུས་ཀྱི། ད་དེ་མང་ཆེ་བ་ཧ་གོ་གི་རེད། ཡིན་ན་ཡང་གཙོ་བོ་གཙོ་བོ་དེ་ཧ་གོ་དགོས་ཡ་དེ་ག་རེ་ཟེར་ན། འདིར་ད་ནི་གྲུབ་མཐའ་སྨྲ་བ་བཞི་བདེན་པ་གཉིས་ཀྱི་འཇོག་ཚུལ་མཚན་ཉིད་འཇོག་ཚུལ་དེ་ལ་མི་འདྲ་བ་སོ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 ་ནས་ཡོད་པ། འོ་དེ་ཧ་གོ་དགོས། དེ་ཧ་གོ་དུས་སྐབས་སུ་ལ་ཨ་ནི་ག་རེ་ཟེར་ཟེར་ན། ཨ་ནི་འདི་བ། འོ་ལགས་སོ། ཨ་ནི་མདོ་སྡེ་པའི་ལུགས་ལ་ཞེས་བྱ་ནས་མདོ་སྡེ་པའི་ག་རེ་ཟེར་ཟེར་ན། དོན་དམ་པར་དེ་བཞིན་གནས་པའི་ཆོས། དོན་དམ་བདེན་པའི་མཚན་ཉིད། དེ་དང་དངོས་པོ་དོན་གཅིག་དོན་དམ་པར་དེ་བཞིན་མི་གནས་པའི་ཆོས་ཀུན་རྫོབ་བདེན་པའི་མཚན་ཉིད། དེ་དང་བཏགས་པ་དོན་གཅིག་ད་ལྟའི་སེ་སེ་ཏི་ཏི་སྒྲ་ཐ་སྙད་ངས་ཚང་མས་ཧ་གོ་རེད་བ། བསྡུས་གྲྭ་སྦྱངས་ཚར་མཁན་ཚང་མས་ཧ་གོ་རེད་བ། དོན་དམ་པར་དེ་བཞིན་གནས་པའི་ཆོས། དོན་དམ་པར་དེ་བཞིན་གནས་པའི་ཆོས་དེ། ཨ་ནི་དོན་དམ་བདེན་པའི་མཚན་ཉིད་ཟེར། དོན་དམ་བདེན་པའི་མཚན་ཉིད། ཨ་ནི་དོན་དམ་པར་དོན་བྱེད་མི་ནུས་པའི་ཆོས་དེ་ཀུན་རྫོབ་བདེན་པའི་མཚན་ཉིད། ཀུན་རྫོབ་བདེན་པ་དང་བཏགས་པ་གཉིས་དེ་གཅིག་ཟེར་ཆགས་ཡོད། འོ་དེ་རེད། ད་དེ་ཡིན་དུས་སྐབས་སུ་ལ། ཨ་ནི་མདོ་སྡེ་པའི་ལུགས་ལ་འདི་འདྲ་བྱས། ད་བྱེ་བྲག་སྨྲ་བས་ག་རེ་ཟེར་ཟེར་ན། བྱེ་བྲག་སྨྲ་བས་གི་རང་ཉིད་རྐྱང་པའོ་ཞེས་པ་ན་རང་འཛིན་གྱི་བློ་འདོར་བ་དེ། ཨ་ནི་ག་རེ་ཟེར། ཀུན་རྫོབ་བདེན་པའི་མཚན་ཉིད་ཟེར། རང་འཛིན་གྱི་བློ་འདོར་བ་རེད་ད། ཀུན་རྫོབ་བདེན་པའི་མཚན་ཉིད། དཔེར་ན་བུམ་པ་ལྟ་བུ་སྟེ་ཟེར། བུམ་པ་ལྟ་བུ་དེ་ཀུན་རྫོབ་བདེན་པ་ཡིན་ཟེར། རང་ཉིད་རྐྱང་པའོ་ཞེས་པ་ན་རང་འཛིན་གྱི་བློ་འདོར་འགྲོ་གི་འདུག་འདོར་འགྲོ་གི་འདུག་ག་རེ་ཟེར་ན། བུམ་པ་ལྟ་བུ་དེ་ཀུན་རྫོབ་བདེན་པ་རེད། དེ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། བུམ་པ་དེ་མར་ཐོ་བ་བཀྱག་བཞག་གི་ཡིན་ན། ཨ་ནི་བཀྱག་ཚར་དུས་སྐབས་ལ་མར་བུམ་པ་རྡོག་རྡོག་དེ་མེད་པ་ཆགས་ཚར་དུས་སྐབས་ལ། མི་ཧྲ་ཧྲ་ཧྲུ་ཧྲུ་དེ་ཚོ་ལ་བུམ་པ་ཟེར་གི་བློ་དེ་སླེབས་གི་མི་འདུག་ཨ། དེ་ཡིན་པ་སོང་ཙང་རང་ཉིད་རྐྱང་པའོ་ཞེས་པ་ན་རང་འཛིན་གྱི་བློ་དེ་འདོར་འགྲོ་གི་འདུག་ཨ། དེ་ཡིན་པ་སོང་ཙང་བུམ་པ་དེ་ཀུན་རྫོབ་བདེན་པ་རེད། རང་ཉིད་རྐྱང་པའོ་ཞེས་པ་ན་རང་འཛིན་གྱི་བློ་འདོར་འགྲོ་གི་འདུག་ལབ་རེད། ཨ་ནི་རང་ཉིད་རྐྱང་པའོ་ཞེས་པ་ན་རང་འཛིན་གྱི་བློ་མི་འདོར་བ་དེ་དོན་དམ་བདེན་པའི་མཚན་ཉིད་ཅིག་རེད། དཔེར་ན། ཨ་ནི་ཁོ་རྡུལ་ཕྲ་རབ་དེ་ཆགས་རེད་བ། རྡུལ་ཕྲ་རབ་དེ་ཚོ་མར་ཆེན་པོ་ཆེན་པོ་དེ་ཚོ་མར་ལ་ཡང་རྡུལ་ཕྲ་རབ་རེད། ཆུང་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 མར་ཁ་འཐོར་ན་ཡང་ད་ལྟ་ཁོ་རྡུལ་ཕྲ་རབ་ཀྱི་བློ་དེ་འདོར་ཡོད་མ་རེད། ད་ག་རེ་རྡུལ་ཕྲ་རབ་རེད་དེ། དེ་ཡོད། ནམ་མཁའ་དང་འདུས་མ་བྱས་ལ་སོགས་པ་དེ་ཚོ་ཚང་མ་ཨ་ནི་བྱ་བ་རེད། ད་ལྟ་མི་འདྲ་བ་ཅིག་ལ་ག་རེ་ཟེར་ན། ཁྱབ་པ་སྐད་ཅིག་དང་པོ་དང་ཁྱབ་པ་སྐད་ཅིག་གཉིས་པ་དང་ཁྱབ་པ་སྐད་ཅིག་གསུམ་པ་དང་སྐད་ཅིག་དང་པོ་གཉིས་པ་གསུམ་པ་ཚང་མ་སྐད་ཅིག་གི་ཆ་ག་ཚོད་ཕྱེ་ན་ཡང་ཁྱད་པར་རེད་དེ་རེད། ཁྱད་པའི་བློ་དེ་འདོར་གི་ཡོད་མ་རེད། འོ་དེ་ཚོ་ཚང་མ་དོན་དམ་བདེན་པ་བཞག་གི་ཡོད་རེད། འོ་དེ་རེད། ད་དེ་ཡིན་དུས་སྐབས་སུ་ད་དེ་ནང་ལ་རྟགས་གསལ་རགས་པ་དེ་ཚོ་རིགས་ལམ་མེད་མཁན་དེ་ཚོ་རྟགས་གསལ་ག་རེ་ན། ཨ་ནི་མདོ་སྡེ་པའི་ལུགས་ལ་གཞི་བཞག་ནས་ནི་བྱེ་བྲག་སྨྲ་བ་ཆོས་ཅན། བདེན་པ་གཉིས་རྟོགས་འདུག་མ་རྟོགས་ཟེར་གི་རེད། རྟོགས་ན་མདོ་སྡེ་པའི་ལུགས་ལ་གཞི་བཞག་ནས་བྱེ་བྲག་སྨྲ་བ་ཆོས་ཅན། ཁྱེད་ཀྱི་བུམ་པ་དེ་ཀུན་རྫོབ་བདེན་པར་རྟོགས་པར་ཐལ། མདོ་སྡེ་པའི་ལུགས་ལ་གཞི་བཞག་ནས་བུམ་པ་དེ་ཆོས་ཅན། ཀུན་རྫོབ་བདེན་པ་མ་ཡིན་པར་ཐལ། ཡིན་པར་ཐལ། དོན་དམ་པར་དོན་བྱེད་ནུས་པའི་ཆོས་ཡིན་པའི་ཕྱིར། མ་ཡིན་པར་ཐལ། ཀུན་རྫོབ་བདེན་པ་ཡིན་པའི་ཕྱིར་ཏེ། རང་ཉིད་རྐྱང་པའོ་ཞེས་པ་ན་རང་འཛིན་གྱི་བློ་འདོར་བ་དེ་ཡིན་པའི་ཕྱིར། རིགས་ལམ་མེད་མཁན་དེ་ཚོ་རྟགས་གསལ་དེ་རེད། ཡང་སྟོན་ཡ་ཡོད་རེད། ད་རིགས་ལམ་མེད་མཁན་ཁོ་རང་ཁོ་རང་ལ་ཡང་འགྲོ་སྟངས་ཅིག་ཡོད་རེད། མདོ་སྡེ་པའི་ལུགས་ལ་གཞི་བཞག་ནས་གྲུབ་མཐའ་སྨྲ་བ་ཆོས་ཅན་མེད་པར་ཐལ། ཟེར་གྱི་ཡོད་རེད། འོ་དེ་རེད། ད་ཨ་ནི་ད་དེ་ཡང་དཔེ་ཆ་ཅིག་བསྟན་དགོས་རེད་ད། ཨ་ནི་ཁོ་ག་རེ་ཟ། དབུ་མ་པའི་ལུགས་ལ་རང་ཐ་སྙད་དཔྱོད་བྱེད་རིགས་ཤེས་ཚད་མིན་གཉིས་ལྡན་གང་ཞིག་དེ་ཐ་སྙད་དཔྱོད་བྱེད་རིགས་ཤེས་ཚད་མར་སོང་བ་དང་། ཐ་དད་དཔྱོད་བྱེད་རིགས་ཤེས་ཚད་མིན་གཉིས་ལྡན་གང་ཞིག་དེ་ཐ་དད་དཔྱོད་བྱེད་རིགས་ཤེས་ཚད་མིན་སོང་བ་དེ་དོན་དམ་བདེན་པའི་མཚན་ཉིད། ཐ་སྙད་དཔྱོད་བྱེད་རིགས་ཤེས་ཚད་མིན་གཉིས་ལྡན་གང་ཞིག་དེ་ཐ་སྙད་དཔྱོད་བྱེད་རིགས་ཤེས་ཚད་མར་རང་ཉིད་ལ་བརྟེན་ནས་ཐ་སྙད་དཔྱོད་བྱེད་རིགས་ཤེས་ཚད་མར་སོང་བ་དེ་ཨ་ནི་ཀུན་རྫོབ་བདེན་པའི་མཚན་ཉིད་ཟེར་དེ་འདྲ་བཞག་ཚུལ་ཅིག་ཡོད། འདི་ནི་དེ་རེད་མ་གཏོགས་ཡང་། རང་ག་ལ་བཤད་དེ་ན་ཡག་པོ་ཡོང་། འོ་ལགས་སོ། ད་འདི་བསྟན་དགོས་རེད། དེ་རིང་ད་སྨྲ་བ་བཞི་ཡི་བདེན་གཉིས་འདོད་ཚུལ་ལ། འདོད་ཚུལ་མི་འདྲ་བའི་ཁྱད་པར་ཟེར། བྱེ་བྲག་སྨྲ་བས་ག་རེ་བྱ་ཟེར་ན། རང་ཉིད་རྐྱང་པའོ་ཞེས་པ་ན་རང་འཛིན་འདི་ནི། རྐྱང་པའོ་བློ་ཡི་ཆ་ཤས་སོ་སོར་བསལ་བ་ན་རང་འཛིན་གྱི་བློ་འདོར་བའི་ཆོས་སུ་དམིགས་པ་དེ། དེ་ཀུན་རྫོབ་བདེན་པའི་མཚན་ཉིད་དེ་རེད། དེ། རྐྱང་པའམ་བློ་ཆ་ཤས་སོ་སོར་བསལ་བ་ན་རང་འཛིན་གྱི་བློ་མི་འདོར་བའི་ཆོས་དེ་དོན་དམ་བདེན་པའི་མཚན་ཉིད་ཟེར། ད་དེ་དུ་ད་ལྟ་ཧ་གོ་ཟེར་བ། མདོ་སྡེ་པའི་ལུགས་ལ་ལས་སླ་བ་ཆོས་དོན་དམ་བདེན་པ་དོན་བྱེད་ནུས་པ་དེ། དོན་བྱེད་ནུས་པའི་ཆོས་དེ་དོན་དམ་བདེན་པའི་མཚན་ཉིད། པོ་དང་དོན་དམ་བདེན་པའི་མཚན་ཉིད། དོན་དམ་པར་དོན་བྱེད་མི་ནུས་པའི་ཆོས་ཀུན་རྫོབ་བདེན་པའི་མཚན་ཉིད། སེམས་ཙམ་དང་གཉིས་མེད་རྟག་པ། ཀུན་རྫོབ་བདེན་པ་ནི་དེ་ཅེས་བྱ་འདུག་བ། སེམས་ཙམ་པའི་ལུགས་ལ། ཐ་སྙད་དཔྱོད་བྱེད་ཀྱི་རིགས་ཤེས་ཚད་མིན་གཉིས་ལྡན་དེ་ཀུན་རྫོབ་བདེན་པའི་མཚན་ཉིད་ཅེས། དོན་དམ་དཔྱོད་བྱེད་ཀྱི་རིགས་ཤེས་ཚད་མིན་གཉིས་ལྡན་དེ་དོན་དམ་བདེན་པའི་མཚན་ཉིད། དེ་དང་སྟོང་ཉིད་ཆོས་དབྱིངས་ཡོངས་གྲུབ་དོན་དམ་བདེན་པ་རྣམས་དེ་ཅེས་བྱ། དོན་དམ་པ། དོན་དམ་བདེན་པ་ཡོད་དང་ཐ་དད་གཉིས་རྣམས་དེ་ཅེས་ཟེར་འདུག་ནི་ཐ་སྙད་དཔྱོད་བྱེད་རིགས་ཤེས་ཚད་མིན་གཉིས་ལྡན་རྙེད་པའི་དོན་དེ་ཀུན་རྫོབ་བདེན་པའི་མཚན་ཉིད། དེ་དང་བདེན་པ་དང་ཀུན་རྫོབ་བདེན་པ། སྙད་བདེན་པ་ནི་དེ་གི་རེད་ཟེར་དེ་འདྲ་བཞག་འདུག་བ། དེ་ཚོ་སོ་སོ་སོ་དབྱེ་བ་ཡོད་རེད་བ། ཧ་གོ་རེད་བ། ཨ་ནི་དབུ་མ་རང་རྒྱུད་པའི་ལ་རང་མངོན་སུམ་རྟོགས་པའི་མངོན་སུམ་ཚད་མས་གཉིས་སྣང་ནུབ་པའི་ཚུལ་གྱིས་རྟོགས་པར་བྱ་བ་དེ་དེ་དག་བདེན་པའི་མཚན་ཉིད་དང་། རང་མངོན་སུམ་རྟོགས་པའི་མངོན་སུམ་ཚད་མས་གཉིས་སྣང་ནུབ་པའི་ཚུལ་གྱིས་རྟོགས་པར་བྱ་བ་མ་ཡིན་པ། རང་མངོན་སུམ་རྟོགས་པའི་མངོན་སུམ་ཚད་མས་གཉིས་སྣང་དང་བཅས་པའི་ཚུལ་གྱིས་རྟོགས་པར་བྱ་བ་དེ་ཀུན་རྫོབ་བདེན་པའི་མཚན་ཉིད། དཔེར་ན་བུམ་པ་ལྟ་བུ་ཟེར། ད་བུམ་པ་ཀུན་རྫོབ་བདེན་པ་འདི། ད་དེ་ཚོ་ཚང་མ་འདྲ་ད། མདོ་སྡེ་པ་མ་གཏོགས་གཞན་དག་ཚང་མ་འདྲ་ད། གཅིག་པ་རེད་འདུག་བ། འོ་དེ་བྱས་དེ་ནི་ཧ་གོ་བ་བྱས། དབུ་མ་ཐལ་འགྱུར་བས་ག་རེ་ཟེར་ཟེར་ན། ཐ་སྙད་དཔྱོད་བྱེད་ཀྱི་རིགས་ཤེས་ཚད་མིན་གཉིས་དེ་གང་ཞིག་ཐ་སྙད་དཔྱོད་བྱེད་ཀྱི་རིགས་ཤེས་ཚད་མ་རང་ཉིད་ལ། ཐ་སྙད་དཔྱོད་བྱེད་ཀྱི་རིགས་ཤེས་ཚད་མ་སོང་བ་དེ་རང་ཉིད་ཀུན་རྫོབ་བདེན་པའི་མཚན་ཉིད། ཀུན་རྫོབ་བདེན་པ་ཡིན་པའི་མཚན་ཉིད། བ། དེ་ཡང་ཡང་དག་ཀུན་རྫོབ་དང་ལོག་པའི་ཀུན་རྫོབ་གཉིས་ཤིག་བ། ཨ་ནི་ཀུན་རྫོབ་བདེན་པ་དེ་ལ། ཨ་ནི། མཐར་ཐུག་དཔྱོད་བྱེད་ཀྱི་རིགས་ཤེས་ཚད་མིན་གཉིས་དེ་གང་ཞིག་མཐར་ཐུག་དཔྱོད་བྱེད་ཀྱི་རིགས་ཤེས་ཚད་མ་རང་ཉིད་ལ་གཏད་དེ་མཐར་ཐུག་དཔྱོད་བྱེད་ཀྱི་རིགས་ཤེས་ཚད་མ་སོང་བ་དེ་རང་ཉིད་དོན་དམ་བདེན་པའི་མཚན་ཉིད། ད་འདི་དབྱེ་བ་དེ་དབྱེ་ཚུལ་དེ་ལ་ཟས་སྟོན་པའི་སྐབས་དུ་འདྲ་ཟེར། ད་མཐར་ཐུག་དཔྱོད་བྱེད་ཀྱི་རིགས་ཤེས་ཚད་མིན་གཉིས་དེ་གང་ཞིག་ཟེར་ཡ་དེ་དང་། ཐ་སྙད་དཔྱོད་བྱེད་ཀྱི་རིགས་ཤེས་ཚད་མིན་གཉིས་དེ་གང་ཞིག་ཟེར་ཡ་དེ་ག་ལ། ཐ་སྙད་དཔྱོད་བྱེད་ཀྱི་རིགས་ཤེས་ཚད་མིན་རྙེད་མི་རྙེད་གལ་ཞུགས་ཟེར། མགོ་ལ་ལྟ་ཟེར། རིགས་ཤེས་ཚད་མིན་རྙེད་མི་རྙེད་གལ་ཞུགས། ད་རྙེད་ཟེར་དེ་ག་ལ་ག་རེ་ཟེར་རེད་ཟེར། ད་དེ་ལ་དབུ་མ་དགོངས་པ་རབ་གསལ་ཡིན་པ་ཡིན་གོ། དབུ་མ་དགོངས་པ་རབ་གསལ་ནང་ལ་ག་རེ་ཟེར། ཨ་ནི། ཡང་དག་པར་མཐོང་བའི་རིགས་ཤེས་ཚད་མས་རྙེད་པ་དང་། དེ་དེའི་རིགས་ཤེས་ཚད་མ་ཡིན་པ་ན། དོན་དམ་བདེན་པའི་མཚན་ཉིད། ཀུན་རྫོབ་བདེན་པའི་མཚན་ཉིད་ཀྱང་ཤེས་པར་བྱའོ་ཟེར་འདི་ཞིག་འདུག་སྐབས་སུ་ལ་རྙེད་མི་རྙེད་ཟེར་མཁན་དེ་ཁོ་འདི་འདྲ་བཤད་ཡོད་དུས་སྐབས་སུ་ལ་རྙེད་པའི་དོན་ནི་ཟེར། རྩ་ཤེ་འདི་བྱས་ན་རྙེད་པའི་དོན་དེ་ག་རེ་འཇོག་ཟེར་ན། རྙེད་པའི་དོན་ནི་ཟེར། ཤེས་པ་དེ་ཡིས་དེ་ལྟར་གྲུབ་པའི་དོན་ཡིན་ཏེ། རྙེད་པའི་དོན་ནི་ཤེས་པ་དེ་ཡིས་དེ་ལྟར་གྲུབ་པའི་དོན་ཡིན་ཟེར། ཤེས་པ་དེ་གྲུབ། ཤེས་པ་དེ་ཡི་ཡུལ་ལ་གྲུབ་སོང་ན་ཤེས་པ་དེ་རྙེད་ཚར་ཟེར། ཨ་ནི་ཤེས་པ་དེ་ཡིས་གྲུབ་སོང་ན་ཤེས་པ་དེ་རྙེད་རེད། རྙེད་སོང་ན་རྙེད་པ་དེ་སོང་ན་གྲུབ་སོང་ན་ད་རྙེད་ཟེར་གི་ཡོད་ན་ཟེར། ཨ་ནི་དེ་ཟེར་འདུག་རྩ་ཤེ་ཊཱིཀ་ཆེན། རྩ་ཤེ་ཊཱིཀ་ཆེན་ད་ལྟ་འདིའི་ནང་ལོགས་ལ། འདི་ངས་བལྟས་ན་རྩ་ཤེ་ཊཱིཀ་ཆེན་གྱི་363ནང་ལོགས་ལ། ཐ་སྙད་དཔྱོད་བྱེད་རིགས་ཤེས་ཚད་མས་རྙེད་མི་རྙེད་དང་། མཐར་ཐུག་དཔྱོད་བྱེད་རིགས་ཤེས་ཚད་མས་རྙེད་མི་རྙེད་ཅེས་པའི་རྙེད་ཀྱི་དོན་དག་དེ་ག་རེ་ཟེར་ན། རྙེད་པའི་དོན་ནི། རྩ་ཤེ་ཊཱིཀ་ཆེན་ལས། རྩ་ཤེ་ཊཱིཀ་ཆེན་གྱི་ཕར་ཕྱིན་རྩ་ཊཱིཀ་དང་། འདུན་དོ། ལ།363ནང་ལ་ག་རེ་ཟེར་འདུག་ཟེར་ན། རྙེད་པའི་དོན་ནི་ཤེས་པ་དེ་ཡིས་དེ་ལྟར་གྲུབ་པའི་དོན་ཡིན་ཏེ། ཀུན་རྫོབ་ལ་ཡང་འདྲའོ་ཟེར་འདི་ཟེར། ད་དེ་ཡིན་ན། ཨ་ནི། སྟོང་ཉིད་རྟོགས་པའི་རྗེས་དཔག་དེ་ཡིས། ཨ་ནི་བློ་ལ། སྟོང་ཉིད་རྟོགས་པའི་རྗེས་དཔག་གི་བློ་ལ་སྟོང་ཉིད་སྣང་བ་ཞིག་རེད་བ། སྟོང་ཉིད་རྟོགས་པའི་རྗེས་དཔག་གི་བློ་ལ་སྟོང་ཉིད་སྣང་བ་དེ། ཨ་ནི་དོན་དམ་བདེན་པ་ཡིན་དང་མ་ཡིན། ཡིན་པར་ཐལ། ཐ་སྙད་དཔྱོད་བྱེད་ཀྱི་རིགས་ཤེས་ཚད་མས་རྙེད་པའི་ཕྱིར་ཏེ། སྟོང་ཉིད་རྟོགས་པའི་བློ་ཡིས་རྙེད། རྗེས་དཔག་དེ་སྟོང་ཉིད་རྟོགས་པའི་བ་རེད་འདིར་བ། ཨོ་དེ་དག་དཔྱོད་བྱེད་ཀྱི་བ་རེད་འདིར་བ། དེ་དག་དཔྱོད་བྱེད་ཀྱི་རིགས་ཤེས་ཚད་མས་རྙེད་པའི་ཕྱིར། རྙེད་ན། ཨ་ནི་དེ་འདྲའི་སྣང་བ་དེ་ཆོས་ཅན། རྗེས་དཔག་ལ་སྣང་བ་དེ་ཆོས་ཅན། དོན་དམ་བདེན་པ་ཡིན་པར་ཐལ། ཡང་དག་པའི་དོན་རྟོགས་པའི་རིགས་ཤེས་ཀྱིས་རྙེད་པའི་ཕྱིར་ཏེ། ཡང་དག་པའི་དོན་རྟོགས་པའི་རིགས་ཤེས་ཀྱིས་ཡུལ་དུ་བྱ་བའི་ཕྱིར། དེ་ཚེ་ཚིག་གཅིག་ཡོད། ཨ་ནི་བར་ཆད་མེད་ལམ་ལ། ཨ་ནི་བར་ཆད་མེད་ལམ་ལ་ཆོས་ཉིད་སྣང་བ་དེ་ཆོས་ཅན། དོན་དམ་བདེན་པ་ཡིན་པར་ཐལ། ཡིན་པར་ཐལ། ནི། ཐ་སྙད་ཀྱི། ག་རེ་ཟ། མཐར་ཐུག་དཔྱོད་བྱེད་ཀྱི་རིགས་ཤེས་ཚད་མས་རྙེད་པའི་ཕྱིར་ཏེ། བར་ཆད་མེད་ལམ་གྱིས་རྙེད་པའི་ཕྱིར་ཏེ། ཆོས་ཉིད་སྣང་བ་དེ་བར་ཆད་མེད་ལམ་ལ་སྣང་བའི་ཕྱིར། ཡིན་པར་ཐལ། ཆོས་ཉིད་དེ་དང་ཆོས་ཉིད་རྟོགས་པའི་དུས་སྐབས་སུ་ཆོས་ཉིད་ཀྱི་དཔྱད་མཐའ་རྙེད་པའི་ཕྱིར་ཟེར་ནས་དེ་འདྲ་ཞིག་ཡོད། དེ་རྙེད་མི་རྙེད་ཀྱི་དེ་དེ་འདྲ་ཅིག་འཇོག་གི་འདུག་དེ་ཡི་དུས་སྐབས་སུ་ལ། རྙེད་མི་རྙེད་ད་བཤད་ཡི་དུས་སྐབས་སུ་ལ། ཨ་ནི། རྙེད་པའི་དེ་དེ་ཕར་བཞག་དུས་བཤད་ཡི་དུས་སྐབས་སུ་ལ། ཨ་ནི། རྙེད་མི་རྙེད་བཤད་ཡི་དུས་སྐབས་ལ་དང་པོ་ག་རེ་རྙེད་ཟེར། གོ་རིམ་ལ་ཡི་དུས་སྐབས་ལ། དང་པོ་ཀུན་རྫོབ་བདེན་པ་རྙེད་ཀྱི་རེད། དང་པོ་དོན་དམ་བདེན་པ་རྙེད་ཀྱི་རེད་ཟེར། ད་དང་པོ་ཀུན་རྫོབ་བདེན་པ་རྙེད་པ་དེ་ཡིད་ཆ་ཤང་འདྲ་གི་འགྲོ་དགོས་རེད་བ། ད་དང་པོ་ཀུན་རྫོབ་བདེན་པ་རྙེད་ཟེར་སྐབས་དང་པོ་ཀུན་རྫོབ་བདེན་པ་རྙེད་ན་འགྲིག་གི་མ་རེད། སྔོན་ལ། ཀུན་རྫོབ་བདེན་པ་རྟོགས་པར་བྱེད་པ་ལ་ཡང་སྔོན་ལ་དབུ་མའི་ལྟ་བ་རྙེད་པ་ཞིག་དགོས་ཀྱི་རེད་ཟེར་ནས་ད། ཨ་ནི་དབུ་མ་དགོངས་པ་རབ་གསལ་ཡིན་པས། དེ་དེ་ཀུན་རྫོབ་བདེན་པ་ཡིན་པ་རྙེད་པ་ལ་སྔོན་དུ་དབུ་མའི་ལྟ་བ་རྙེད་པ་ཞིག་ངེས་པར་དགོས་ཏེ་ཟེར། ཐོག་མར་དགོངས་པ་རབ་གསལ་ནང་དུ་འདི་ཞིག་འདུག་དེ་དེ་ཀུན་རྫོབ། དང་པོ་སྔོན་ལ་ག་རེ་རྙེད་མ་རྙེད་དེ། རྙེད་མ་རྙེད་བཤད་དེ་ག་རེ་རྙེད་མ་རྙེད་ཀྱི་གྲས་དེར་ཅིག་བརྩི། དང་པོ་རྙེད་མ་རྙེད་ཟེར་གི་ད་ཡོང་། དང་པོ་རྙེད་མ་རྙེད་ཟེར་ལ་གཞི་དེ་ཀུན་རྫོབ་བདེན་པ་ཡིན་པ། རྙེད་པ་ལ་སྔོན་དུ་དབུ་མའི་ལྟ་བ་རྙེད་པ་ཞིག་ངེས་པར་དགོས་ཏེ་ཟེར་དེ་འདྲ་ཞིག་གཞུང་གི་དཔེ་ཆ་གཅིག་ན་དེ་འདྲ་འདུག་དབུ་མའི་ལྟ་བ་ཟེར་དབུ་མའི་ལྟ་བ་དེ་ད་རྟོགས་དུས་སྐབས་ལ་དབུ་མའི་ལྟ་བ་རྟོགས་དུས་སྐབས་ལ་སྟོང་ཉིད་རྟོགས་དགོས་རེད་བ། དབུ་མའི་ལྟ་བ་རྟོགས་དུས་སྐབས་ལ་དབུ་མའི་ལྟ་བ་རྙེད་དུས་སྐབས་སུ་དེ་ལྟར་བདེན་པ་རྙེད་འགྲོ། དེའི་དུས་སྐབས་སུ་ད་ནི་དེ་ལྟར་བདེན་པ་སྔོན་དུ་རྙེད་དགོས་པར་ཐལ། དགོས་པར་ཐལ། དབུ་མའི་ལྟ་བ་རྙེད་དགོས་ཕྱིར། ཀུན་རྫོབ་བདེན་པ་རྙེད་པ་ལ་སྔོན་ལ་དབུ་མའི་ལྟ་བ་རྙེད་དགོས་ན་ཀུན་རྫོབ་བདེན་པ་རྟོགས་པ་ལ་སྔོན་ལ་དེ་ལྟར་བདེན་པ་རྟོགས་དགོས། ཀུན་རྫོབ་ཞིག་རེད་ཟེར་བ། འོ་དེ་ཡིན་ན་ཟེར། ད་དེ་ལྟར་བདེན་པ་རྟོགས་པ། ཀུན་རྫོབ་བདེན་པ་རྟོགས་པ་ལ་ཨ་ནི་དེ་ལྟར་བདེན་པ་རྟོགས་པ་སྔོན་དུ་འགྲོ་དགོས་ཟེར་དེ་འདྲ་ཟེར་ད་དེ། ད་དེ་འདྲ་གསུང་གི་ཡིན་ན། ད་དེ་ལྟར་བདེན་པ་ལ་སྐྱེ་མི་སྐྱེ་བཤད་དུས་སྐབས་ལ་སྔོན་ལ་ཀུན་རྫོབ་བདེན་པ་དང་པོ་ཡག་པོ་ཞིག་ངོ་མ་ཤེས་པ་དང་དེ་ལྟར་བདེན་པ་སྐྱེ་ཡ་ཁོ་རང་ཡོང་མ་རེད་ཟེར་ན། ཡང་གཞུང་གཞན་པ་ཅིག་ནས་འདི་འདྲ་ཟེར་ན། འདི་ནི་ཐ་སྙད་ཀྱི་རྣམ་གཞག་ཤེས་མེད་པ་ཞིག་མ་བྱུང་གི་བར་དུ་དེ་ལྟར་བདེན་པ་ཇི་བཞིན་མི་རྟོགས་པ་བསྟན་པའོ་ལས་གཞུང་གི་ཡོད་ད། འོ་དེའི་དུས་སྐབས་སུ་དེ་ཚོ་ཚང་མ་ཕར་ཁོག་བསྒྲིལ་ནས་ཨ་ནི་དཔྱད་པ་ཅིག་བྱས་འདུག་ཨ། དེ་དཔྱད་པ་བྱེད་ཚུལ་དེ་དེ་འདྲའི་རེད། དེ་ཡི་དུས་སྐབས་སུ་ད་དེ་ཚོ་ཚང་མ་དཔྱད་པ་ང་ཚོ་ག་རེ་ཟེར་གི་རེད། རིགས་ལམ་མེད་མཁན་ཟེར་ན་འདྲ། དཔྱད་པ་ར་རོ་ཙོག་བྱས་ན་དེ་འདྲའི་སྐད་ཡོད་རེད། ད་དེ་ཁྱེད་རང་ཚོ་དུ་ཕལ་ཆེར་མང་པོ་ཅིག་ཏུ་ཧ་གོ་གི་ཡོད་ཀྱི་རེད། ཡིན་ནའང་ཧ་མ་གོ་མཁན་ཁ་ཤས་ཁ་ཤས་ལ་འོ་བྱས་ཡོད་རེད། ད་ལྟ་འདི་ངས་འདི་ནང་དཔེ་ཆ་འདི་ཚོ་འདི་ནང་བཏང་ཆོག་འདུག་བ། དོན་དམ་སྨྲ་བ་བཞི་གི་འདོད་ཚུལ་འདི་ཚོ། ཨ་ནི་དཔྱད་པ་བྱེད་ས་གི་དཔྱད་པ་འདི་ཚོ། ངོ་བོ། གོ་རིམ། དབྱེ་གཞི། དབྱེ་བ། འཇོག་ཚུལ། རྒྱུ་མཚན། ཚང་མ་ལ་རེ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 ་ནས་ཕར་ཚུར་དཔྱད་ཟེར་འདུག་བ། འོ་དེ་རེད། ད་ཁྱེད་རང་གི་བློ་ལ་ཨ་ནི་དེ་ལྟར་བདེན་པ་ཟེར་མཁན་དེ་ག་འདྲ་ན་ཡོད། དེ་ལྟར་བདེན་པ་ཟེར་མཁན་དེ་ག་འདྲ་ན་ཡོད། ད་བཞག་ན་སོ་སོ་ལ་ཕན་ཐོགས་ག་རེ་འདུག་དཔེ་ཆ་ནང་ལ་འདི་འདྲའི་མང་པོ་ཞིག་ད་དེ་ང་རང་ཚོ་གི་དཔེ་ཆ་ནང་ལ་ཡོད་པ་དེ་ཕར་ཧ་གོ་གི་འདུག་དེ་ནི་འདི་འདྲའི་དཔེ་ཆ་དེ་ནི་ཡིན་ན་ད་དེ་ཧ་གོ་ཚར་འདུག་ཧ་གོ་ཚར་དུས་སྐབས་སུ་ལ་ད་དེ་སོ་སོ་གི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཡང་ཐར་བར་བྱེད་པ་ལ་ཚུར་རྒྱུད་ལ་བཞག་ཡོང་དུས་སྐབས་ལ་ག་འདྲའི་བཞག་དགོས་འདུག་འོ་དེ་ཚོ་བཞག་ཡོང་དུས་སྐབས་ལ་ད་ནི་བཞག་ལས་བཞག་འདུག་ཧ་གོ་གི་འདུག་མི་འདུག་སོ་སོ་མཁྱེན་གྱི་འདུག་ཤེས་ཀྱི་མི་འདུག་ན། ཨ་ནི་སོ་སོའི་རྒན་ལགས་དེ་ཚོ་ལ་ཕར་སྐད་ཆ་དྲིས། ཨ་ནི་ཉམས་ལེན་གྱི་ཐོག་ལ་ཕར་བཞག་ནས་ག་འདྲའི་བཞག་དགོས་འདུག་ཨ་ནི་གལ་སྲིད་ཧ་གོ་མཁན་ཡོད་ན་ད་ལྟ་འདིའི་ཉེ་འོག་ནས་མར་ལ་ཨ་ནི་ཁྱེད་རང་ཚོ་གི་འདི་ནས་ལོག་བྱེད་ཟེར། ཨ་ནི་གཞན་དེ་འདྲ་དམིགས་བསལ་གཞན་པ་ཅིག་མི་འདུག་དེ་རིང་མདོ་བསྡུས་བསྡུས་ཙམ་ཡིན་མ་གཏོགས་ཡང་མང་དྲགས་ན་འདི་ན་ཆགས་ཀྱི་འདུག་ཡ་ཡ། ཨ་ནི་འོ་དེ་འདྲའི་ཨ་ནི་སྔོན་ལ་བདེ་ལེགས།